ཚོས་སེམས་ཅན་ཐམས་ཅད་སྨོན་ལམ་དུ་རྟག་པར་རྒྱག་གི་ཡོད་རེད་དེ། ང་ཚོས་བྱམས་པ་དང་སྙིང་རྗེ་སྒོམ་སའི་སེམས་ཅན་དེ་ང་ཚོའི་འཁྲིས་ཀྱི་དེ་ཕར་བཞག་བྱས། འདི་ན་མ་གཏོགས་པའི། འདི་ན་མ་གཏོགས་པའི་ད་ཐག་རིང་པོ་ལ་ཡོད་བསྡད་པ། ཡང་ན་པའི་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་ལ་ཡོད་པའི་སེམས་ཅན་འདིའི་དོན་དག་ལ་ང་སངས་རྒྱས་ཀྱི་ཡིན། ད་ང་རང་གི་འཁྲིས་ལ་ཡང་ནམ་རྒྱུན་ཡོད་པ་དེ་ཡིན་དེ་ད་དེ་ལས་སླ་པོ་རང་བཞག་གི་མེད་ད་བསམ་སོང་། དེ་ཡིན་དེ་ཕྲག་དོག་བྱེད་དགོས་ས་ཕྲག་དོག་བྱེད། ཐུབ་ཚོད་བཏང་དགོས་ས་ཐུབ་ཚོད་འགྲོ་ས་ཐུབ་ཚོད་བྱེད། ཐུབ་ཚོད་མ་འགྲོ་ས་ལ་རྒྱབ་ལོགས་ནས་ཕྲག་དོག་སྒོམ། ཨ་ནི་མཚམས་མཚམས་ཚིག་ཐོག་ལ་སོ་རྒྱབ། རླུང་ལངས་ནས་ཚིག་ཐོག་ལ་སོ་རྒྱབ། བླ་མ་མཁན་ཚིག་ཐོག་སོ་རྒྱབ་བསྡད་རྒྱུ་མ་གཏོགས་ཕར་བྱ་སྐད་མི་འདུག་ག་ག་ཚོད་མང་ཆེ་འདི་རེད། ཁོང་ཁྲོ་མེ་ལྟར་འབར་ནས་བྱ་སྐད་པ་ཨེ་ནི་ཚིག་ཐོག་ལ་སོ་རྒྱབ་བྱས་བསྡད་རྒྱུ་རེད། བྱས་ཙང་ག་ད་ཨེ་ནི་སོ་སོ་སྡུག་གྱོང་རེད་པ། ད་ང་ཚོ་ད་ལྟ་དངོས་གནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་ན་སྔོན་ལ་ཁྲིད་དེ་ཁ་མཉམ་ལག་མཉམ་བྱས་ནས་ནམ་རྒྱུན་ང་ཚོ་གཤིབ་ས། རྟག་པར་འབྲེལ་བ་བྱེད་ས་དེ་ཡི་དེ་ལ་ཡང་བྱམས་པ་སྒོམ་ཡ། དེ་ཡི་དེ་ལ་སྙིང་རྗེ་སྒོམ་ཡ། འདི་དག་གིས་མཚོན་པའི་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཟེར་ན་ཡག་པོ་ཡོད་རེད། འོ་ན་བྱང་ཆུབ་སེམས་དཔའ་ཚོས་བྱང་ཆུབ་སེམས་དཔའ་ཡིན་ནའང་ད་ང་རང་ཚོ་བློ་སྦྱང་ཡོང་དུས་སྔོན་ལ་ཚེ་འདིའི་དགྲ་དང་གཉེན་བྱེ་བྲག་པ་ཅིག་གསལ་བཏབ་ནས་དེ་ལ་ཨ་ནི་སེམས་མཉམ་པ་སྒྲུབ་ཡག་འདྲ་བོ། བདག་གཞན་གྱི་སྒོ་ནས་སྙོམས་པའི་སེམས་ཨ་ནི་སྒྲུབ་ཡག་འདྲ་བོ་འདུག་སེ་སྒྲུབ་ནས་ཨ་ནི་ཕར་རྒྱ་ཆེར་ཆེར་བཏང་ནས་ཡོང་དུས། སེམས་ཅན་ཐམས་ཅད་ཟེར་ན་ཁ་ནས་ལབ་པ་ནང་བཞིན་སེམས་ཅན་བྱེ་བྲག་པ་ཅིག་བསམ་བློ་བཏང་པ་ཡིན་ནའི་བློ་ལ་ཤར་བ་ཡིན་ནའི་དེ་ལ་ཡི་ཕན་འདོད་ཀྱི་བློ་དེ་ཕན་པ་སྒྲུབ་འདོད་ཀྱི་བློ་ཅིག་ཨ་ནི་སླེབས་ཐུབ་ཀྱི་རེད་པ།